ཚང་མ་ད་11། ད་དེ་གློད་དགོས་ཡོད་ཚོད་པོ་གོ་འདུག་གི། མི་མང་སོང་ད། མདང་དགོང་ང་གཅིག་པུ་ནང་ལ་སླེབས་པའི་དུས། སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྒྱུ་བསམ་བློ་ཅིག་བཏང་དུས། ཁྱོད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པའི་ཆེད་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ཁ་གྲག་མེད་འགྲོ། ཁྱོད་འདྲ་བོ་མི་ཚེ་འདི་ནང་མཐོང་མ་མྱོང་། ད་ཡིན་ན་ཁྱོད་གདོང་པ་དྲན་ནས་ང་རང་ཡོང་། དུས་ཚོད་དེ་ལ་སྙིང་རྗེ་མེད་བུ་མོ། ད་ནས་བཟུང་སྐུ་གཟུགས་ཐུགས་ཆེ་གནང་། དེ་མགྱོགས་པོ་ཉི་མ་གཅིག་ཁྱེད་ཀྱི་པང་ལ་ཉལ། དེ་ནས་ཕལ་ཆེར་ངའི་གཞས་འདི་ཙམ་པ་དྲན་མ་ཡོང་། ངའི་བསྟན་འཛིན་ལགས། ཁྱེད་རང་ཚེ། ལགས་སོ། ཅང་ངོ་། ཁོ་ར་ཀེམ་ར་ཐོང་སེ་ཀེམ་པ་ཤར་ལེ་དེ་ཤ། ཆུ་ཚོད་ཨིན་ཊི་ཊེལ་ཆུ། Welcome back. The daily vlog ནི་ཞུ་བ། Daily vlog རེད། Daily vlog ད་བཟོ་རྒྱག་བྱས་ད། བི་ཌིའོ་བྱས་ལུས་རེད་མི་འདུག་ད་ཅིག་སྐལ་བཟང་སླེབས་སོང་། ཨ་ནི་བཀྲ་ཤིས་ལྗོངས་ཁོང་ཚོ་ཅིག་group dance། Group dance། ག་རེ་བཀྲ་ཤིས་ལྗོངས། བྲོ་ར་འཁྲབ་མོ། བྲོ་ར་འཁྲབ་མོ། ཅེ་ནལ་མིང་ལེ། ཅེ་ནལ་མིང་བཀྲ་ཤིས་ལྗོངས་ traditional dance། བཀྲ་ཤིས་ལྗོངས་ traditional dance། གང་ཟག་དེ་ལས་ཤ་ནི། Subscribe བྱེད་རོགས་བྱེད། Subscribe ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཁྱེད་རང་ subscribe ཚང་མ་ང་ཚོ་ལ་བྱེད་རོགས་བྱེད། ངས་ཀྱི་ subscriber་200ཅིག་ཕར་འགྲོ་རོགས་བྱེད། 200ག་ཚོད་པུ་ར་སླེབས་འགྲིག་ས། མ་རེད་མ་རེད། པུ་ར་སླེབས་འགྲིག་གོ་རེད། ད་དེ་ན་200ད་ཡིན་གཅིག་མིན་གཅིག་འགྲོ་རོགས་བྱེད་ལ། 200ཡིན་དུས་འགྲོ་བ་ཡིན་ན། མི་ཚང་མ་ཡང་ཅིག་ཡོད་རོ་ད། 200སྒང་ལ་300 400 500 600 700། ད་ངེད་ཀྱི་ minimum་200ལ་ཡི་ད། ཕེ་རོ་བྱེད་རོ། Tibetan། བཀྲ་ཤིས་ལྗོངས། བཀྲ་ཤིས་ལྗོངས། Traditional dance། Traditional dance། ད་ངས་མ་ཤེས་དེ་ཤར་ཤོག་ཨ་འདི་ཁོ་རང་ཚོ་དེ་སླེབས་རྒྱུའི་རྒྱུ་མཚན་གང་ཡིན། དང་པོ་གཅིག་ལ་སླེབས་རྒྱུའི་རྒྱུ་མཚན་ཞིག་ད་ཨ་བུ་ཀེ་ཧྥེ་རྩ་ལ་ད་སླེབས་མི་འདུག་རྒྱབ་ལ་ཨ་བུ་ཀེ་ཧྥེ་བཞག་འདུག་རེད་ནས་ཨ་བུ་ཀེ་ཧྥེ་རྩ་ལ་ད་སླེབས་མི་འདུག་འཛོམས་དགོས་ལ་ད་རྒྱ་མཚན་ཡིན་ཁོ་ཚོ་ཨ་བུ་ཀེ་ཧྥེ་རྩ་ལ་སླེབས་ཤག་ལ་ད་ག་ཅིག་ག་སླེབས། ང་ཚོ་ཡིན་རྒྱུ་གཟའ་ལྷག་པ་སྒོར་གཞས་འཁྲབ་ག་སླེབས་ཤག་ཞར་དང་ཞོར་ལ་ང་ཚོ་ཡུ་ཊུབ་ཅེ་ནལ་འདི་ཆགས་ཀྱི་མི་འདུག་ལ་ག་རེ། མོ་ནི་ཊའི་ཛི་ཆགས་ཀྱི་མི་འདུག་ཨོ་དེ་ནི་རྒད་པོ་རོགས་པ་བྱེད་ད་ལ་སླེབས་ཤག་ཨ་ལེ་ཡ། ང་ཚོ་གཞས་པོ་ར་ཀོ་པི་རའི་ཊི་རེད། ཨོ་ཁེ། གཞས་དྲུག་ཀོ་པི་རའི་ཊི་རེད་ད། རེད་རེད། ད་དེ་པེ་ཤག་ད་བཟོས་ཡོད་མ་རེད། ཡིན་ནའི་དབྱིངས་སྒང་ལ་གཞས་འཁྲབ་དགོས་ར། ཨོ་ང་ཚོ་ད་པེ་ཤག་རག་ན་ཡོད་ཉིན་ཆ་ང་ཚོ་ཕྱུ་པ་དང་འོ་ཇུ་ཉོས། འདི་ད་རེད། འདི་ཚང་མ་དམིགས་ཡུལ་ད་ཝེ། ཨ་དེ་རྒད་པོ་ལགས། ཨོ་རྒད་པོ་ལགས་སྲོང་བཙན་སྒམ་པོ། སྒོར་གཞས་ལས་ཞིག་འདུག་ཁོ་ལས་དེ། ཁོ་ད་ཡིན་དེ་ཁོ་རྡོག་རྡོག་ཁོ་བླུག་རྒྱུ་རེད་བྱེད་ཡིན་དུ་ཡོད། ཁོ་ལས་ཁ་སང་འདི་ལས་ཞིག་ལས་ང་ལ་འབྲེལ་བ་བྱེད་ས། Your channel is currently able to earn. ཁྱོད་ཚོ་ཅིག་གཅིག་པ་གཅིག་རྐྱང་། ད་ཁོ་སག་སེ་ཆགས་རོགས། ཨོ་ཁེ། དེ་ད་ སག་སེ་ཆགས་ཡོད་མ་རེད། ཁོ་ གཅིག་པ་རེད་བཤད་ནོ། ཁོ་ཁྱོད་ཚོ་ད་སྒོར་གཞས་འཁྲབ་གི་འདུག་ཨ། ཁོ་ད་འདི་འདྲ་རེད་ཁོ་རང་། མི་ལ་ཅིག་ཆུ་ལུག་ད་ནི། ཨ་ལེ་ཨོ་ཁེ་གཞན་པ་དེ་ཚོ་ཨོ་ཁེ། འོ་དེ་འདྲའི་འགྲོ་ལུགས་ཤིག་ཁོ། དེ་འདྲ་དཔེ་མང་པོ་འདུག་ཁ་ཚིག་ཆུ་བ་ཚོ་ཁ་ཡ་ཆུ་བ་ཁྱི་ལི། དེ་འདྲའི་འགྲོ་བི་ཌིའོ་འདྲ་བླུགས་འདུག་ཨ། ཝའོ་དེ་ཁོ་ཚོ་དེ་བཀྲ་ཤིས་ལྗོངས་ནས། དགེ་ལགས་ཀྱིས་ཁྱེར་རོགས། ཁྱེར་མེད། དགེ་ལགས་དགེ་ལགས་ཀྱིས་ཁྱེར་མེད། ཉེ་བ་དང་དེ་རིང་འཁྲབ་མ་བཅུག་དེ་རིང་ཅང་འཁྲབ་མ་བཅུག་སུ་གང་ཅི། ཨ་ཕྱིན་རོ་ཨ་ཡིག་འབྲུ་དེ་ཚོ་ཌའུན་ལོཌ་བྱེད་དང་པོ། ཁ་ས་ད་ཁོ་ཚོ་འདི་བྱེད་ག་ལེ་རེད། ཡུ་ཊུབ་ནང་ལོགས་ལ་མོ་ནི་ཊའི་ཛི་བྱས་ལ། ཁོ་ཚོ་ད་ལྟ་ཀོ་པི་རའིཊ་སླེབས་འདུག་བོད་ཀྱི་གཞས་དེང་སང་ཚང་མ་ལ་ཀོ་པི་རའིཊ་སླེབས་འདུག་ཁོ་ཚོ་མོ་ནི་ཊའི་ཛི་བྱེད་ཆོག་ཡ་གི་ཨེ་པ་ལའི་ཅིག་བྱེད་དགོས་ར། འོ་དེ་བྱེད་ཆོག་མི་འདུག So that means ཁོ་ཚོ་ག་ཅིག་ཀོ་པི་རའིཊ་གཞས་ལྔ་དྲུག་ཅིག་འདུག་འོ་དེ་མར་བཏོན་ཨ་ནི་འགོ་ནས་རི་ཨེ་པ་ལའི་བྱས་ཤག་ར། མོ་ནི་ཊའི་ཛི་བྱས་ཤག་འདུག་འོ་དེ་རྒད་པོ་ལགས་ཀྱིས་དེ་ནི་ཁོ་རང་ཚོ་ལ་ལབ་བསྡད་ཤག་དེ་ཡ་བུ་ཀེ་ཧྥེ་ལ། ཨ་ནི་དེ། དེ་ད་ལྟ་མོན་གྷོ་ལ་མི་སི་དོ། བྷ་རའིཊ་ཞུ་འདུག་གི། འོད་ར་ཅིག་སྦྱང་འོང་། ཁྱེད་རང་ཐབ་ཚང་གཟིགས་དེ་རང་ཁོ་རེ་ང་ཚོ་ཡོད་དེ། ག་ལ་ཡོད་པ་ལ་ད། ཁོ་རང་ཚོ་དཀའ་ངལ་ག་རེ་ཤག་ཁོ་ཚོ་འདི་རེད་ཟེར་ན་གཞས་མང་ཆེ་ཕར་ཕྱོགས་ང་ཚོ་བོད་ནས་དར་ཤག་གི་གཞས་འདི་ཡོད་རེད་བ། འོ་དེ་ཚོ་བེད་སྤྱོད་མང་པོ་བྱེད་འདུག་དེ་ཚོ་མང་ཆེ་ཀོ་པི་རའིཊ་སླེབས་འདུག་འདི་ང་ཚོ་ཁ་མ་ནས་ཧ་གོ་ཚོད་ས་ལོ་གཅིག་སོང་ནས། ང་ཚོ་གཞས་བོད་གཞས་བླུག་ཡ་མེད་བཟོས་ཡིན་པ། བོད་ནས་གཞས་དར་རྒྱུ་མང་ཆེ་ཁོ་ཚོས་ཕར་ཚུར་ཀོ་པི་རའིཊ་སྤྲད་བཞག་འདུག་ཨ། རྒྱ་གར་བཙན་བྱོལ་ནང་ལོགས་ལ་གཞས་བླུག་རྒྱུ་འདི་ཚོ་ཡག་པོ་འདུག་ཀོ་པི་རའིཊ་ གཞན་པ་གིས་ཉོས་ཡིན་ཟེར་ངས་འདུག་ལྟ་རོ། ཁོ་ཚོས་མི་གཅིག་གིས་ཉོས་ཡོད་ད། གཞས་འདི་ཚོ་ཚུར་ཉོས་ཡུ་ཊུབ་ནང་བླུག་ཡ་ཅག་ནི་ཁོ་བ་ཅིག་ཆ་ཚར་རག་གོ། ཁོ་ཆ་ཚར་རོ། ཨ་ནི་མ་རེད། ང་ཚོ་གི་ཡུ་ཊུབ་འོ་འདི་སུ་བ་ཅིག་ཙམ་ཉན་གྱི་ཡོད་ན་འོ་འདི་ལ་འབྲེལ་བ་བྱེད་ནི་ཨ་ནི་ང་ཚོ་གལ་ཆེ་ཡོད་རེད། འདི་ཡ། ད་འོ་འདི་ཨོ་ནར་དེ་འབྲེལ་བ་ ཆ་སྤྲད་པས། འབྲེལ་མེད། ཀོ་པི་རའིཊ་གི་རའིཊ་འདི་ཁོང་ཚོ་ལག་པ་ཡོད་རེད་བ། འོ་འདི་ལའི་སེན་སི་ཉོས་ཚར། ཚུར་ལེན་ཁོང་ཚོ་ཧྥི་རི་སྤྲིང་མ་རེད། ཧྥི་རི་སྤྲིང་མ་པི་ཤ། ང་ཚོ་གི་འདི་གཅིག་པ་ར་ག་ལ་གི་རེད། བོད་པ་གཅིག་པ་རེད། གཞས་དེ་གཞས་ག་ད་ག་ས་གཅིག་པ་ར་ཡ་རོགས་པ་བྱེད་ན་འགྲིག་དོ། ད་དེང་སང་ཚང་མ་བི་སི་ནེ་སི་ཆགས་ཚར་རོ། ཨ་ལ་ད་རྒྱལ་སྲས་ད་ཁོ་ཚོ་དཀའ་ངལ་ག་རེ་བྱས་ལེ། ད་དཀའ་ངལ་དེ་བི་ཌིའོ་དེ་སུབ་ནས་མ་གཏོགས་རི་ཨེབ་ལའི་བྱས་རེད། ཨོ་ཁེ། ད་ག་རང་རེད། ད་དེ་ག་བྱས་ད་དེ་ཁོ་ཚོ་གཞས། ད་དེ་ཕྱིན་ཁོ་ཚོ་པེན་ཌ་མོ་མོ་ཟེར་རེད། ཨ་རོ་ཆུ་སེང་འདྲེ་མ་བརྗེད་ལ། ད་ཁོ་ཚོ་ད་ལྟ་ཡང་དེ་སྒོར་གཞས་འཁྲབ་པ་ལས་ཞི་རང་ས་ལག་པ་རང་། ང་དེ་སྒོར་གཞས་མ་ཐོན་ནས་ད་ཟླ་བ་ཟླ་བ་ཆགས་སོང་བས་ཡིན་ན། ཁྱོད་ཚོ་དོག་ལོ་ནི་ཁྱེར་མི་འདུག་ཨ་ནི། ཞེ་པོ། ཧང་གོ། ཧང་གོ་ག་འདི་རེད། འདུག་གཅིག་གི་སྒང་ལ་རི་མོ་ཡོད་རྒྱུ་རུ་འདི་རེད། འོ་དེ་གོ་མ་ཙིར་ཤ། 4000 5000་སོ་རེད་ཤག Oh my god. གོང་ཆེ་ལ། ཚང་མ་གཞན་དག་མ་རེད། ཁ་སང་ང་གཉིས་ལ་དེ་འདྲ་འགྲིག་གོ། ཨོ་ཡ། དེ་རིང་ད་ངེད་ཀྱི་སབ་སི་ཀ་རའི་བར་ཁྱེད་རང་ཚོ་བོད་གཞས་དགའ་མཁན་དེ་རིང་ཡོད་ན་ནི་དེ་ཨ་ཅེ་ཁྱོད་ཚོ་ལ་ཧང་གོ་ཅིག་ཧང་གོ་དེ་མིང་ག་རེ། ཟམ་པ་མ་རེད། དེང་སང་ཧང་གོ་ད་འདི་པར་དེ་བི་ངས་བཞག་བཞག་རོ། ཧང་གོ་དེང་སང་དར་གྱི་འདུག་འོ་དེ་ཇི་ལྟར་དུས་རོ་བྱས། ཨ་ཅེ་ཁྱོད་ཚོ་ལ་ཅིག་ཨ་ནི་དེ། ཨ་ལགས་ཚོ་ལ་གཅིག་ད་དུང་བློ་ཁོག་ཆེན་པོ་ཞུ་ཡོད་ན་ཨ་ནི་ཁོང་ཚོ་གང་ཟག་ལ་དུས་རེ་ཅིག་ཁོང་ཚོ་གང་ཟག་ལ་དུས་རེ་ཅིག་ཨེ་རེ་གལ་ཆེ་ཤོས་འདི། ང་ཚོ་གཞས་གྲངས་ཀ་12། སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་ཅིག་ཁོང་ཚོ་བ་ཅིག་ལ་ལོ། གཞས་གྲངས་མི་ག་ཚོད་རེད། 12། ཧང་གོ་ཚང་མ་ད་11། ད་འདི་བློ་ཁོག་ཡོད་ཆེན་པོ་གོ་འདུག་གི་མི་མང་བཟོ་འདུག་ད། གཅིག་ལ་དོ་ཨ་ནི་11་ལ་གོ་ར། གོ་ར་ད་འདི་དངོས་གནས་ད། ནི་ད་བློ་ཁོག་ཆེ་ཤོས་སུར་འདོད་ལྟ་འོ་ད། རྫུན་མ་ལ་ཡང་དེ་ངས་དངོས་གནས་བྱེད་ལབ་མེད་ད། འདོད་པ་ཡོད་ན་བྱེད་རོགས་བྱེད་རོགས། འདོད་པ་ཡོད་ན་བྱེད་རོགས་བྱེད། སོ་སོ་ཡང་། ཁོང་ཚོ་དམིགས་བསལ་ངས་ཤུགས་སུ་ལ་བྱས་ན་བཀྲ་ཤིས་ལྗོངས་དེ་ཚོ་ལ། བཀྲ་ཤིས་ལྗོངས་ཨ་རི་དང་ཕྱི་རྒྱལ་དེ་གའི་དེ་ཚོ་ལ་ལས་ཡོད་ད། ད་མི་གཞན་པ་གིས་བྱེད་པ་ལ་ད་སོ་སོ་མི་གིས་བྱེད་ན་ཡག་གི་མ་རེད་ར། ད་ངས་འོ་དེ་སུས་སྦྱིན་བདག་བྱེད་པ་ན་ངས་ཡུ་ཊུབ་ནང་ལེན་ཡར་འདུག་དེ། Shout out དེ་ཡང་ད་ shout out། གདོང་པ་སྟོན་མཁན་མ་འཕྲོད་ནས་ཡིན་ནའི་མིང་ད་ངས་སྟོན་ཐུབ་པ་བྱེད་ར། ཨ་ནི་ག་རེ་གི་ཚང་མང་པོ་ཚང་མང་པོ་འདུག་དེང་སང་། འོ་དེ་ཅིག་ཅིག་ཚང་ར། འོ་དེ་འདྲ་བྱེད་ར། ད་དེ་ཊ་རེ་ཕིག་ཆགས་སོ། ད་ནང་ལོགས་མི་སྡོད་འདུག་རྒྱལ་པོ་ད་གཞན་པ་ག་ལ་ད་ཁྱོད་རང་ག་ཅིག་ད་ལྟ་རྒྱལ་པོ་ལ་འདི་ཡོད་ར་ག་རེ། ཡུ་ཊུབ་ག་ཅིག་ད་ལྟ་ཁྱོད་ཀྱིས་ཅིག་བཟོས་ཡོད་ཀོར་སི་ཅིག་འོ་དེ་ཅིག་ཆུང་ཆུང་ཞིག་འགྲེལ་བཤད་བྱས་དང་ཉན་ཡ་ཅིག་འདི་ནང་ལོགས་ལ། དེ་ཀོར་སི་དེ་མགྱོགས་པོ་ལོན་ཆི་བྱས་རེད། ཕལ་ཆེར་གཅིག་གཉིས་ལོན་ཆི་བྱས་རེད། གཅིག་གཉིས་བྱས་ཚར་ད་ལྟ། མི་གཅིག་གཉིས་ལེན་ཡིན་པ། དེ་ཁྱོད་རང་ཆེ་ནལ་ནང་ལ་ཡིན་པ། ངའི་ཆེ་ནལ་ནང་ལ་ད་ལེ། ཡུ་ཊུབ་མོ་ནི་ཊའི་ཛི་བྱེད་དགོས་ན་གུ་གལ་ཨེཌ་སེན་སི་མཉམ་དུ་ཀ་ནེག་བྱེད་དགོས་ཡོད་ན་རོ། ཨ་ནི་ཝེ་རི་ཕའི་བྱེད་དགོས་ཡོད་ན་ཆ་ཚང་ངས་བྱེད་ཀྱི་ཡོད་རེད། ཡང་འོ་འདི་ལ་སྔས་མ་ཡིན་ན་ངེད་ཀྱིས་རིན་པ་ལེན་གྱི་མེད་རོ། ད་ཡང་ཏིས་ཤིག་རིན་པ་ལེན་ན་ཡང་ཏིས་ཤིག་ཡང་ཝེ་ལུ་སྤྲད་འོ་ད་སོ་སོ་སོ། འོ་དེ་བྱས་ན། ཏིས་ཤུགས་ཆེ་ཆུ་བྱེད་ཐུབ་ར་མིན། ཨོ་ཏིས། ཕར་ཕྱོགས་ལས་ཀ་སྐུ་ངལ་དེ་བདེ་བོ་ཡོད་རེད། ཨ་ནི་བྱེད་མཁན་དེ་གི་བདེ་བོ་ཡོད་པ། གཞན་པ་ཕར་ཕྱོགས་དེ་སྙིང་རྗེ་ཁ་ཤས་འཚེར་གྱི་འདུག་བྱེད་དེ་བྱེད་དེ། ད་ཁོ་དངུལ་གཅིག་སྤྲད་ཚར་ན་ད་དེ་ལས་ཀ་འགྲོ་བྱེད་ཀྱི་རོ། ང་མ་བྱེད་རང་བྱེད་རོ། དེ་ཚང་མ་ངས་ཧེན་ཌལ་བྱེད་དགོས་རེད། ཀོར་སི་ལ་སྒོར་མོ་1000་རེད། དཔེ་ཁེ་བོ་རོ། ལའིཕ་ཊའིམ་ཨེག་སེ་སི། ཨོ་ལའིཕ་ཊའིམ་ཨེག་སེ་སི། མ་དེ་ངའི་གུ་རུབ་བཟོས་ཡོད། ངས་དེ་ཡུ་ཊུབ་ངའི་གུ་རུབ་བཟོས་ཡོད་རོ། དེ་ནང་ལོགས་ཁྱོད་རང་དེ་ནང་དཀའ་ངལ་ག་རེ་འཕྲད་པ་ཡིན་ན་དེ་ངས་ཀྱི་ཡང་རི་སོལ་བྱེད་ཀྱི་ཡོད། ཨོ་ཁེ། ད་དེ་ཡང་ཡག་པོ་འདུག་ད། ཐམ་ནེལ་བཞི་ཧྥི་རི་ར་བོར། ཐམ་ནེལ་བཞི། པོ་རོ་ཕེ་ཤ་ནལ་ཐམ་ནེལ་ཀེ་ན་མན། ཨོ་ཁེ། ཐམ་ནེལ་བཞི། ཨོ་ཁེ། དེ་ནས་ད་ད་ལྟ། ད་དེ་གསར་པ་དེ་ཚོར་བེད་སྤྱོད་སྙིང་རྗེ་ཁ་ཤས་ཅིག་བྲིས་མ་ཤེས་བྲིས་མ་ཤེས་ནས་འདུག་ཨ། ཡ་ཡ། ཁོང་ཚོ་ལ་བེད་སྤྱོད་ཡོད་རེད། ད་འགོ་ཚུགས་མཁན་ད་འགྲིག་འགྲོ་རེད་ད་རོ། ཡུ་ཊུབ་ཅེས་ད་འགོ་མ་ཚུགས་མཁན་ཡོད་ར། བེད་ཁོ་ཡི་གེ་ཅིག་བྲིས་མ་ཤེས་ནས་ད་ལྟ་མང་པོ་ཡོད་རེད། ཨོ་ཁེ། མ་འོངས་པ་ལས་མང་པོ་སླེབས་རོ། ཁོང་ཚོ་ལ་སྙིང་རྗེ་ཡང་དེ་ཕན་ཐོགས་རོ། ཁོང་ཚོ་ལས་ཕན་ཐོགས་ང་ལས་ཕན་ཐོགས། གཞན་པ་སྔས་མ་ཡིན་ན་ང་ལ་ཇི་ལྟར། ཕན་ཐོགས་མ་སྙིང་རྗེ་རེད་རེད། ཕན་ཐོགས་ད་ད་ཡིན་ནི་ར་ཡས་ཡོད་མ་རེད་ད། རེད་རེད། ད་ད་ལྟ་དེ་ཡང་ཏིས་ཅིག་འདི་རོ་ད། གཉིས་ཀ་ཝིན་ཝིན། Professional. This professional. ད་འདི་ཁོང་ཚོ་གི་ཀོར་སི་དེ་ལེན་མ་སོང་། དེ་མི་གཅིག་གསུམ་བཞི་ལྔ། ཁོང་ཚོ་གི་ཀོར་སི་ལེན་མ་སོང་། ང་ཚོ་དེ་བི་ཛི་ནེ་སི་མི་ཊིང་བྱེད་ཅིག་བྱེད། ཧེ་ལོ། ཁོང་ཚོ་རྗེས་ལ་ད་ལྟ་ཁོང་ཚོ་དེ་ནང་ལོགས་ལ་ཁོ་རང་ཚོ་ཀོ་པི་རའིཊ་སླེབས་འདུག་ཁར་དེ་ཤི། ད་འདི་ནི་ཐར་གི་རེད་བ། ཨ་ནི་གཞི་ནས་པྲོ་སེ་སི་འགོ་བཙུགས་ཡོད། ལ་ལོ། མོ་ཅིག་ད་ལྟ་སོ་སོ་བྱེད་ཐུབ་ན་ཡག་ཤོས་རེད་བ། ད་གལ་སྲིད་བྱེད་མ་ཐུབ་ན་ཨ་ནི་ཡང་ངས་ངོ་རྒོལ་བྱེད་ཡག་བྱེད་མ་ཐུབ་ད་ཡོད་མ་རེད། ཡི་གེ་བྲིས། ཁོ་སུ་མ་རེད་ད། ཁྱོད་ཚོ་གིས་ང་ལ་སྒོར་མོ་1000་ཞིག་སྤྲད་རེད་དེ། ཁྱོད་ཚོ་རྐང་པ་བརྐྱངས་བསྡད་དེ་ཚང་མ་ངས་བྱེད་ད། ཨོ་དེ་རེད། རྐང་པ་བརྐྱངས་བསྡད་དེ། ད་གང་བྱེད་ད། ཀོ་པི་རའིཊ་སུབ་པའི་ར་བི་ཌིའོ་དེ། བི་ཌིའོ་དེ་ཚོ་མོ་ཌའུན་ལོཌ་བྱེད་ཨང་སུབ་ལ། ཨོ་ཁེ། ད་དེ་ཁྱོད་རང་ཚོ་རྗེས་ལ་ད་ཅིག་ཡུ་ཊུབ་བཟོ་མཁན་དང་དེ་གསར་པ་དེ་འདྲ་ཡོད་ཡིན་ན་ཧ་མ་གོ་བ་དེ་འདྲ་ཡོད་ཡིན་ན་ནི་རྒད་པོ་ལགས་ལ་ཀོན་ཊེག་བྱེད་རོགས་བྱེད། ཀོར་སི་དེ་སྒོར་མོ་1000་རེད་ཤག་ལའིཕ་ཊའིམ་རེད་ཤག་ཁྱོད་རང་ཚོ་ནང་ཁྱོད་རང་ཚོ་ལས་ཀ་འགྲོ། ཨ་ནི་བི་ཌིའོ་ཨབ་ལོཌ་བྱེད། ཨ་ནི་གཅིག་ཙག་ག་ཙིག་གི་ཆ་གཅིག་གཅིག་བཟོས་གཉིས་གཅིག་བྱེད་དགོས་འདུག་ན་ནི་རྒད་པོ་ལགས་བྱེད་འགྲོ་རེད། ད་ལྟ་པེ་ནྲ་མོ་མོ་ཨོ་ཌར་སླེབས་སོང་། ད་དུས་རེད། པེ་ནྲ་མོ་མོ་ཨོ་ཌར་སླེབས། ད་ང་དེ་སེན་ལེའོ། འདི་ནང་ལོགས་མི་བསྡད་དོ། ཚང་མ་ལོ་ལ་དུས་གསུམ་གྱི་བཀྲ་ཤིས་བདེ་ལེགས། Long time no see. ཧབ་ཏོ་མ་ལ་see, sometime see. ཨ་མ་ལགས་ཀྱིས་ཨ་བུ་ཀེ་ཧྥེ་ལ་ཨ་ནི་སར་པ་རའི་སི་ཅིག་སྤྲད་ཡིན་ད་ལགས་ས། ཨ་བུ་ཕྲུ་གུ་དང་ཨ་བུ་ཁ་མ་ལ་ར་སར་པ་རའི་སི་སྤྲད་ཡིན། 4000་རུ་པིས་ག་ཅིག་ལགས་ན། ཡ་ད་ཡ། ཏོ། ཡ། ཨོ་ནེ། ཝའོ། གླང་ཆེན་སྤྲེའུ་རི་བོང་བྱ་གཤོག་པ། ཡིན་ནོ། མཐུན་པ་སྤུན་བཞི། ཚོན་བཏང་ཡ་ལ་དཔེ་འགོར་སོང་། མཐུན་པ་སྤུན་བཞི་ར། མཐུན་པ་སྤུན་བཞི་ཚོན་བཏང་ཡ་ལ་དཔེ་འགོར་སོང་ད། ཟླ་བ་གཅིག་འགོར་སོང་ད། ཡ། དེ་རིན་པོ་ཆེ་ག་ཅིག་ད་འདི་ལས་ཆེ་ཡ་རེད་ད། མཐོང་དེ་སའི་ཛི་དཔེ་ཆེན་པོ་འདུག་ད་འདི་ཉོ་ནས་སླེབས་ཤག་མ་ཡིན། ཨོ་འདི་ཉོ་ནས་སླེབས་ཤག་ལེ། ཨོ་འདི་ལ་འདི་ཚོན་འདི་བཏང་ཡ་ལ་ར། ཟླ་བ་གཅིག་ལྷག་ཙམ་འགོར་སོང་ད་འདི། དགོན་པ་ནས་ལྷུས་ཡིན་པ། དགོན་པ་ནས། ང་རང་ཚོ་དགོན་པ་ནས། རྙིང་མ་དགོན་པ་ནས་ར། དེ་སྲིད་ད་དཔེ་ཡག་པོ་ཡོད་རེད་འདི། ཨོ་ཁེ། ཡ་ཨ་ནི་ཚང་མ་ལོ་ལ། ཨ་ནི་ནད་མེད་ཚེ་རིང་བཀྲ་ཤིས་དོན་འགྲུབ། ཚང་མ་ལོ་ལ་ཨ་ནི་དགའ་བོ་ཤོག་སྐྱིད་པོ་ཤོག་ཟེར་ད་གོ་མ་འགྲོ་མ་ཆོག